བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7་པ་གྲོ་བཞིན་ཟླ་བའི་ཚེས་པ་16་དང་། ཕྱི་ལོ་2025་ལོའི་ཟླ་བ་9་པའི་ཚེས་8་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བཀའ་ཟུར་ཚེ་རིང་དོན་གྲུབ་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར་དང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་ལ་དྭགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་བའི་སྐོར། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་བསྐྱངས་གཏན་འཁེལ་བའི་སྐོར། སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་སི་ཀྲེ་ལི་ཡའི་ཕྱི་འབྲེལ་ལས་དོན་དང་འབྲེལ་བའི་ཕྱོགས་འགལ་ཚོགས་པའི་བློན་ཆེན་མཆོག་དང་མཇལ་འཕྲད་གནང་བའི་སྐོར། ལྷོ་ཨ་མི་རི་ཀའི་ཡུལ་གྲུ་ཁག་ཏུ་བོད་ཀྱི་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་འགྲེམས་སྟོན་གྱི་ལམ་ནས་སྐུ་ཡི་གོ་སྟོན་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བཀའ་ཟུར་ཚེ་རིང་དོན་གྲུབ་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ནས་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། དེ་ཡང་བཀའ་ཟུར་ཚེ་རིང་དོན་གྲུབ་མཆོག་སྐུ་གཟུགས་བདེ་མིན་རྐྱེན་པས་ཁ་སང་སྤྱི་ཟླ་9་པའི་ཚེས་7་ཉིན་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་ཕྱི་ཚེས་8་ཉིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་གང་གིས་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཀྱིས་དམ་པ་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ཉིན་རྒྱབ་ནས་ལས་མཚམས་བཞག་ཡོད་པ་རེད། གཞི་རྩའི་བཀའ་ཟུར་ཚེ་རིང་དོན་གྲུབ་མཆོག་སྟོད་རོང་ཤར་དུ་ཕྱི་ལོ་1960་ལོ་ལ་འཁྲུངས་ཤིང་། ཕྱི་ལོ་1984་ལོ་ལ་རྩིས་ཞིབ་ལས་ཁང་གི་རྒན་དྲུང་དུ་བསྐོ་གཞག་དང་། ཕྱི་ལོ་1991་ལོ་ལ་དྲུང་གཞོན་དུ་གནས་སྤར། ཕྱི་ལོ་1993་ལོ་ལ་ཟུང་འབྲེལ་དྲུང་ཆེར་གནས་སྤར། ཕྱི་ལོ་1998་ལོ་ལ་དྲུང་ཆེའི་ལས་འཕར་དུ་གནས་སྤར་གྱིས་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དྲུང་འཕར་དུ་བཀོད་སྒྲིག་གནང་འདུག་ཕྱི་ལོ་2000་ལོ་ལ་དྲུང་ཡིག་ཆེན་མོར་གནས་སྤར་གྱིས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེར་བསྐོ་གཞག་དང་། ཕྱི་ལོ་2002་ལོ་ལ་ནང་སྲིད་ལས་ཁུངས་ཀྱི་དྲུང་ཆེར་གནས་སྤོས། ཕྱི་ལོ་2007་ལོ་ལ་བཀའ་ཤག་སྐབས་13་པའི་བཀའ་བློན་དུ་འདེམས་ཐོན་བྱུང་སྟབས་གཞུང་ཞབས་ཁོངས་ནས་རྒས་ཡོལ་སྔ་སྣུར་ཞུས་པ་དང་འབྲེལ། ཕྱི་ལོ་2007་ལོ་ལ་བཀའ་ཤག་སྐབས་13་པའི་དཔལ་འབྱོར་བཀའ་བློན་གྱི་མཛད་འགན་དང་། ཕྱི་ལོ་2011་ལོ་ལ་བཀའ་ཤག་སྐབས་14་པའི་དཔལ་འབྱོར་བཀའ་བློན་གྱི་མཛད་འགན་སོགས་བཞེས་ཡོད་པ་རེད། དེ་བཞིན་བཀའ་ཟུར་ཚེ་རིང་དོན་གྲུབ་མཆོག་གིས་ཕྱི་ལོ་2016་ནས་2021་བར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཡི་ཐུགས་འགན་ཡང་བཞེས་མྱོང་ཡོད་པ་རེད། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་ལ་དྭགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་རྗེས་དྲན་གྱི་མཛད་སྒོའི་ཐོག་ལ་མགྲོན་འབོད་གནང་དོན་བཞིན། རིང་མིན་ཕྱི་ཚེས་12་དང་13་ཉིན་གྲངས་གཉིས་ཀྱི་རིང་50་དུས་སྟོན་གྱི་མཛད་སྒོར་ཕེབས་ཞུགས་གནང་རྒྱུ་རེད་འདུག་ཡང་གནངས་ཉིན་ཕྱི་ཚེས་10་རེས་གཟའ་ལྷག་པའི་ཉིན་ལ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་དབུ་འཛུགས་གནང་གཏན་ཡང་འཁེལ་ཡོད་པ་རེད། དེ་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་40་པའི་ནང་གསལ་ལྟར། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པ་འདི་བཞིན་རིང་མིན་ཟླ་བ་འདིའི་ཚེས་10་ནས་18་བར་ལས་ཉིན་གྲངས་བརྒྱད་ཀྱི་རིང་ལ་བསྐྱངས་གཏན་འཁེལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཉེ་ལམ་ཕྱི་ཚེས་5་ཉིན་ཨོ་སི་ཀྲེ་ལི་ཡའི་ཕྱི་འབྲེལ་ལས་དོན་དང་འབྲེལ་བའི་ཕྱོགས་འགལ་ཚོགས་པའི་བློན་ཆེན་ལྕམ་སྐུ་མི་ཁེ་ལི་ཡ་ཀེ་སི་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་མཇལ་མོལ་སྐབས་སུ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་ཨོ་གླིང་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་མི་ཁེ་ལི་ཡ་ཀེ་སི་མཆོག་ཨོ་སི་ཀྲེ་ལི་ཡའི་ཕྱི་འབྲེལ་ལས་དོན་དང་འབྲེལ་བའི་ཕྱོགས་འགལ་ཚོགས་པའི་བློན་ཆེན་དུ་བསྐོ་གཞག་བྱུང་བར་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་བྱུས་དང་། བོད་རྒྱའི་དཀའ་རྙོག་དེ་བཞིན་ད་བར་སེལ་ཐུབ་མེད་པའི་རྒྱལ་སྤྱིའི་དཀའ་རྙོག་ཅིག་ལ་ངོས་འཛིན། རྒྱ་ནག་གཞུང་གིས་ཨོ་སི་ཀྲེ་ལི་ཡར་གནས་སྡོད་བོད་མི་རྣམས་ལ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་བྱེད་བཞིན་པ་སོགས་དོན་གནད་མང་པོའི་ཐོག་ལ་བཀའ་བསྡུར་གནང་ཡོད་པ་རེད་འདུག་དེ་བཞིན་མཇལ་མོལ་སྐབས་སུ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་བློན་ཆེན་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། འཛམ་གླིང་ཁྱོན་ཡོངས་སུ་ལོ་འཁོར་མོ་བྱམས་བརྩེའི་ལོ་སྲུང་བརྩི་ཞུ་བཞིན་པའི་གལ་གནད་རང་བཞིན་དང་། མགོན་པོ་གང་ཉིད་མཆོག་ནས་ཀྱང་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་ཕེབས་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་པའི་སྐོར་གསལ་སྤྲོད་གནང་འདུག་ཅིང་། བློན་ཆེན་མཆོག་ནས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་གནང་འདུག་པ་མ་ཟད། རྒྱ་ནག་གཞུང་གིས་ཨོ་གླིང་དུ་གནས་འཁོད་བོད་མི་སྟེང་ལ་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད་འདུག་ད་ཐེངས་ཀྱི་མཇལ་མོལ་ཐོག་ལ་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་ལྷན་དུ་སྐུ་ཚབ་དོན་ཁང་གི་དྲུང་ཆེ་འཇིགས་མེད་པ་སངས་ལགས་དང་། ཨོ་གླིང་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་སྐལ་བཟང་ཚེ་རིང་ལགས་དང་ལས་བྱེད་བསོད་ནམས་ལགས་བཅས་ལྷན་བཅར་ཡོད་པ་རེད་འདུག་ ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་དགེ་འདུན་པ་རྣམས་ནས་ཉེ་ལམ་སྤྱི་ཟླ་6པའི་ཚེས་12ནས་འགོ་འཛུགས་ཀྱིས་སྤྱི་ཟླ་9པའི་ཚེས་2བར་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་ཏུ་སྐོར་སྐྱོད་ཀྱིས་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་འགྲེམས་སྟོན་གྱི་ལམ་ནས་སྐུ་ཡི་གོ་སྟོན་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་ལས་རིམ་ཁོངས་སུ་བོད་མིའི་སྒྲིག་འཛུགས་ཀྱི་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དང་ལས་བྱེད་ཕུར་བུ་ཚེ་རིང་ལགས། དེ་བཞིན་འབྲས་སྤུངས་བློ་གསལ་གླིང་ནས་ཕེབས་པའི་དགེ་འདུན་པ་ལྔ་བཅས་ནས་ལྷོ་ཨ་མི་རི་ཀའི་ཡུལ་གྲུ་བྷ་ར་ཟིལ་དང་ཨར་ཇེན་ཊི་ན། ཅི་ལི། ཀོ་ལོམ་བི་ཡ། ཀོ་སྟ་རི་ཀ། མེག་སི་ཀོ་བཅས་ཀྱི་གྲོང་ཁྱེར་ཁག་21ནང་བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་འགྲེམས་སྟོན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འགྲོ་བ་མིའི་བཟང་སྤྱོད་དང་བྱམས་སྙིང་རྗེ་གོང་འཕེལ། ཆོས་ལུགས་ཕན་ཚུན་མཐུན་འབྲེལ་སོགས་ཀྱི་མཛད་འགན་ཁག་ཁྱབ་སྤེལ་གནང་ཐུབ་པ་བྱུང་འདུག། འདིའི་ཁྲོད་གཞུང་ཚབ་མི་སྣ་དང་གྲོས་ཚོགས་འཐུས་མི། ཤེས་ཡོན་ཅན། ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ནང་པའི་རྗེས་འབྲང་པ་སོགས་ཁྱོན་མི་གྲངས་8000ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག། ལྷག་པར་དུ་སྐོར་སྐྱོད་ཀྱི་ལས་རིམ་འདིའི་ཁྲོད་ས་གནས་ཁག་13ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་གྱི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། འདིའི་ཁོངས་ཅི་ལིའི་རྒྱལ་ཁབ་ཀྱི་ཨེ་རི་ཀ་གྲོང་ཁྱེར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཕེབས་ཞུགས་ཀྱང་གནང་ཡོད་པ་རེད། སྐུ་ཡི་གོ་སྟོན་དང་བསྟུན་བྱས་ལྷོ་ཨ་མི་རི་ཀའི་ཡུལ་གྲུ་ཁག་ཏུ་སྐོར་སྐྱོད་ཀྱིས་བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་འགྲེམས་སྟོན་འདིའི་བརྒྱུད་བོད་དོན་དྲིལ་བསྒྲགས་རྒྱ་གང་ཆེ་སྤེལ་ཐུབ་པ་བྱུང་འདུག་ལ། བོད་མིའི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལས་དོན་ལ་ཤུགས་སྣོན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རྣམས་གོ་ལ་འདིའི་སྟེང་སྔར་ལྷག་དགོས་གལ་ཆེ་བར་གྱུར་ཡོད་པ་གསལ་སྟོན་གནང་ཐུབ་པ་བྱུང་འདུག། ཅི་ལི་ནང་ལོགས་ལ་ཨ་ནི་ཕྱི་དྲིལ་བཀའ་བློན་དངོས་སུ་ཆིབས་བསྒྱུར་གནང་ནས་ཨ་ནི་དཔེ་གྲོས་ཚོགས་འཐུས་མི་རེད། ཨ་ནི་གང་ག་ལ་ཡག་པོ་ཞེ་པོ་བྱུང་སོང་། ལྷག་པར་དུ་ཨ་ནི་དེའི་རྒྱལ་ཁབ་ཁག་མི་འདྲ་བ་དྲུག་གི་ནང་ལོགས་ལ་ཨ་ནི་སྐུ་ཡི་གོ་སྟོན་གྱི་སྲུང་བརྩི་མཛད་སྒོ་དེ་ཨ་ནི་ཁག་13འདུག་སེ་གནང་རེད། དེའི་ཐོག་ལ་ཨ་ནི་དཀྱིལ་འཁོར་མི་འདྲ་བ་ཁག་13བཞེངས་པ་དང་། ཨ་ནི་རྒྱལ་ཁབ་མི་འདྲ་བ་དྲུག་གི་ནང་ལོགས་ལ་དེ་ནས་གྲོང་ཁྱེར་ཁག་21གི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་ཨ་ནི་ཐུགས་བསྐྱེད་དམ་བཅའ་བཞི་དང་ནང་ཆོས་ངོ་སྤྲོད་རེད། ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་ཚོ་འགྲེམས་སྤེལ་གནང་ཡ་དང་། ཨ་ནི་འགྲེམས་སྟོན་ཁང་རེད། ད་ག་ནང་བཞིན་གྱི་དཔེ་མཛོད་ཁང་རེད། ཨ་ནི་མཐོ་རིམ་སློབ་གྲྭ་རེད། གང་ག་གི་ཐོག་ལ་ལག་པ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་དེ་ནི་ང་རང་ཚོ་གི་དེའི་ཐོག་ལ་ཨ་ནི་ང་ཚོ་གྲོས་ཚོགས་ཀྱི་འཐུས་མི་རེད། ཨ་ནི་ཕལ་ཆེར་འདི་ལ་མཉམ་ཞུགས་གནང་མཁན་ཨ་ནི་མི་མང་8000ལྷག་ཙམ་ཅིག་ཕེབས་ཤག། ལྷག་པར་དུ་ཁ་སང་མེག་སི་ཀོ་ནང་ལ་མཐའ་མ་དེ་ཆགས་ཡོད་དུས། མཐའ་མ་དེ་ནང་ལོགས་ལ་ཨ་ནི་དེ་རིང་ང་དངོས་སུ་བཅར་ཡས་བྱུང་སོང་། ཨ་ནི་ཁ་སང་དཀྱིལ་འཁོར་གྱི་ས་ཆོག་རེད། ཨ་ནི་དངོས་གཞི་རེད། གང་ག་གི་ཐོག་ལ་བཅར་རྒྱུ་བྱས་ནས་གང་ལྟར་འདིའི་ནང་ལོགས་ལ་མི་དེ་ཚོ་གང་ག་ལོ་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཞུ་ཡས་དང་། ཨ་ནི་དཔེ་ཁྱབ་བསྒྲགས་དེ་ཚོ་ཧ་ལས་པ་མྱོང་ཚོར་ཡག་པོ་ཞེ་པོ་ཅིག་དངོས་གནས་དྲང་གནས་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་སོང་བསམ་པ་དེ། འོ་འདི་དང་འབྲེལ་ནས་འདི་ནང་བཞིན་གྱི་མ་འོངས་པ་ཡང་འདི་འདྲ་བྱས་ནས་ཡག་པོ་ཞིག་ཡོང་ཐུབ་ཡས་ཀྱི་སྨོན་འདུན་ཞུ་གི་ཡོད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།